ཡ་ད་ཁོང་ཚོ་སླེབས་སོང་། ཁ་ཤས་ཁ་ཤས་སླེབས་སོང་། ད་དེ་འདི་རེད་ཁོང་ཚོ། I love Bylakuppe. Okay. ཡ་འགྲོ་དེ་ད། Okay. ད་རེས་དེ་དེ་ཤོག་ཨོ་ད་རེས་ང་ཚོ་དེ་ག་རེ་རེད། ད་རེས་ང་ཚོ་ཞལ་ལག་རེད་ད་དེ། ཨོ་ཞལ་ལག་སྦྱིན་བདག་གསུམ་འདུག་གཅིག་གིས་འདི་རུ་ང་ཚོ་མིག་མངས་བྱས། ཨ་ནི་གཅིག་བཀྲ་ཤིས་བྱས། ཨ་ནི་གཅིག་དེ་ཁ་ཚ། རབ་བརྟན། ཨོ་གཅིག་རབ་བརྟན། ཨོ་ཁེ། ཡ་ཨོ་ཁེ། ཡོ་བཏང་རོགས། ད་འོན་ཀྱང་ཟེར། ད་ད་རེས་ཀྱི་པོ་རོ་དགོངས་ཞག་འོ་དེ་རེད། ཨའི་སི་ལ་ན། ཨོ་རྩེད་མོ་ཚོགས་པ་ད་རེས་ང་ཚོ། ཨོ་ཁེ། དེ་རེད་ཤེས་རེད། ད་རེས་ང་ཚོ་དེ་ལ་སྦྱིན་བདག་གསུམ་ཡོད་རེད། གཅིག་རབ་བརྟན་བྱས། གཅིག་བཀྲ་ཤིས་བྱས། གཅིག་མིག་མངས། ཁེ། ཐུགས་རྗེ་གནང་ལ་ཡོད་ན་ཚང་མ་ལ། ཁེ། ད་རེས་ང་ཚོ་དེ་རྩེད་མོ་ཚོགས་པ་ང་ཚོ་རེད་ཚང་མ། ཡོད་མ་རེད་པས་ཁྱེད། མིག་མངས། མིག་མངས། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་འདི་ལ་འོ་མ་རོ། Welcome back to my channel. What's up, bro? ཡ་ད་དུས་ག་ཤོག་ཁ་ཁ། མིག་མངས། ཁ་ད། ཨོ་ཀ་ནེག་བྱེད་ཧོ། ཁོ་པོ་རོ་ཕེ་ཤ་ནལ་ཆགས་ཚར་ད། Group party. དེ་ཡག་ག་དོ་ཀ་ནི་ཀ་ལ་དེ་ཡག་ག་དོ། ཨོ་དེ་ཡག་ག་དོ། ཨོ་ད་དེ་སྐད་དང་པོ་རེད་ལ། སྐད་དང་པོ་ཕོ་གསར་ད་ནམ་གི་ལ་དེ་ཁོ་རང་རེད། ཨོ་ཡུ་ཊུབ་པར་ཁོ་རང་རོགས་པ་ནིའུ་ཡོག་ནས་སུ་ལྟ་གི་ཡོད་ནས་ཁོ་ལ་སབ་སི་ཀ་རབ་བྱེད་རོགས་བྱེད། ཨོ་ད་ཡིན་ན། བེ་ལི་ཀུ་པེ་ཡོད་རྒྱུ་ཁོ་རང་སབ་སི་ཀ་རབ་བྱེད་ཨ། ཨ་ནི་ཐམ་འདི་སྤྲད་མ་བྱེད་ཨ། ཨོ་ཁེ་ན། ཨོ་ཁེ་ལ། ཨོ་ཁེ་ན། इधर, इधर लेगा। ཝེསྟ་ཐེན་ཐུག། ཝེསྟ་ཐེན་ཐུག་ཁྱེད་རང་ཝེསྟ་ཐེན་ཐུག་ལ་པར་རྒྱག་འོང་ད། इधर, इधर लगा। भाई साहब, ཝེསྟ་ཐེན་ཐུག་Okay, thank you. པར་རྒྱག་ད། ཨོ་ཁེ། ཚོགས་འདུ་ཝེསྟ་ཐེན་ཐུག་རེད་རོ། པར་རྒྱག་ཚོགས་པར་རྒྱག་ཡ་ད་ཝེསྟ་ཐེན་ཐུག་དེ་ནས་ཞོ་ཆེ། ཝེསྟ་ཐེན་ཐུག་ལ་ཤ་དོ་དེ་ག། ནང་ལོགས་ཕར་དུ་ང་རང་ཚོ་ཁྱིམ་གྱི་ནང་ལོགས་ཕར་དུ་གུ་རུབ་དང་སི་པོར་ཊི་གུ་རུབ་དང་ཚང་མ་བཏང་ར་མ་ཤེས། གའུ་དེ་གའི་ལའི་ཇོ་གེ། ལོ་ལོ་གཅིག་ལོ་དེ། ཆུ་གེ། ཨ་ཤ་ཀེ་ཏའུ་དུ། ལུ་བུ་བོ་ཌི་གཱཌ། ནོརཐ་ཀོ་རི་ཡ་པུ་པུ་བོ་ཌི་གཱཌ། ནོརཐ་ཀོ་རི་ཡ། ནོརཐ་ཀོ་རི་ཡ་བོ་ཌི་གཱཌ། པུ་པུ་བོ་ཌི་གཱཌ། ཀིམ་ཇོང་བོ་ཌི་གཱཌ། ང་ག་ཚོད་ཟིན་ནས་དེ་འདྲ་ཞུ་གི་ཡིན་ཡ། དེ་ཚོ་ཞུ་མཁན་ཁྱི་ཕྲུག་རེད། ད་ཅི་རེད་ཆུ་གེ་ཅི་རེད་ཁྲི་ཐག་རྒྱག་འདུག་དེ་ཚོ་ཞུ་མཁན་ཁྱོད་ག་ལ་རི་ག་ཟིན་ན་ཁྱོད་ལངས་ཐུབ་མ་རེད་ད། ཀེ་སང་། ནུ་བོ་ཅི་རེད་ཁྲི་ཐག་རྒྱག་འདུག་ད། ཅི་རེད་ཁྲི་ཐག་རྒྱག་ཚར་ར་བས། ཅི་རེད་ཁྲི་ཐག་རྒྱག་འདུག་ད་གཟབ་གཟབ་ཞུ་རེད་ཅེ་རམ་འགྲོ་རོགས། མེ་ཏོག་ཞུ་ར་ཁ་རེ་གོ་ཁ་རེ། སི་མོག་བཞག་ས་རེད་ག། སི་མོག་བཞག་ས་རེད། འགྲིག་མེད་སི་མོག་བཞག་ས་རེད། མ་བོ་རྒྱབ་རོགས་འདྲ་བོ་ཞིག་འདྲ་བོ། ཁོ་དེ་སི་ཊིག་དེ་འདི་གམ་ན་རེད་དུ་མཐོང་དོ་དེ། མི་སྲིད་རོ་ནོར་ཀོ་རི་ཡ་བུ་མོ་རྒྱལ། ང་ཨོའི་ཅི་བྱ་རོགས་ཞིག་མཉམ་དུ། བར་སྟན་བྱ་རོགས་ཞིག་དེ། ཨ་ལེ་ཨ་ལེ་ལེ། ཕི་ཀ་པོ་དེ་ཤི། ཡོང་མ་སམ་བོ་ས་ཅིག་སམ་བོ་ས་རྣམས་ཐུག་གི། ཡ་ད་སམ་བོ་ས་རོ། ཨིད་ལི་རི་ཤི་ཀེ་སམ་བོ་ས། ང་ལོ་འོད་ཁྲ་ཏིང་དུ། हाँ, सही है। सही है। ये क्या है? ཨ་ར་འདི་ཞིག་ན། ལོ་ལོ། ལོ། ཡ་ད་ང་ཚོ་བྲོས་སོང་ཚང་མ། ཧེ། ད་ད་རེས་འོ་ནས་དཔེ་ཡག་པོ་བྱུང་སོང་། ད་རེས་ང་ཚོ་སྦྱིན་བདག་གསུམ་ཡོད་རེད། ཁེ། ད་ཚང་མ་བྲོས་སོང་དེ། ལགས་སོ། ཨ་ནི། ཨ་འགྲོ་ཤི། ཐུགས་ཆེ་རོགས་ཞུ། ག་ཡེ་མ་ར་ཚོགས་སོ་ནས་ད་རང་ཚོ་སྦྱིན་བདག་གསུམ་ཡོད་པ། བཀྲ་ཤིས་རང་གཅིག་བྱས་གཅིག་མིག་མངས་བྱས་གཅིག་མ་བསྟན། ལགས་སོ་བཀྲ་ཤིས་ལགས་ནས་ད་རེས་དཔེ་ཡག་པོ་བྱུང་སོང་འོ་ནས། དགའ་ཚོར་གོ་རོགས་ནས་ད་ང་ད་དུ་ཐུགས་ཆེ་འོ་ནས་བཀའ་དྲིན་ཆེ། ལགས་སོ། ཨ་ཅག་ཅིག་མ་ལ་ལགས་སོ། ཁེ་ཨན་འགྲོ་ཨེ་ཚང་མ་བཀྲ་ཤིས་བདེ་ལེགས། ངའི་གི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་འོ་ནས། སྙིང་ཐག་པ་ནས་ཨན་ད་དུང་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ད་དེ་རིང་འོང་དེ་རེད། ཇོམ་ཇོ་ཅན་གྱི་ཇོ་ཁ་དེ་རེད། ད་དེ་རིང་འོང་ཚོགས་སྦྱིན་བདག་གསུམ་ཡོད་རེད། གཅིག་མིག་མངས་བྱེད། ཨ་ནི་གཅིག་བཀྲ་ཤིས། ཨ་ནི་གཅིག་རབ་བརྟན། ལགས་སོ། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་འོ་ནས་ད་རེས་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་དེ་ཁོ་རང་ཚོ་ཡོད། ཨ་ནི་ཡང་སང་ཉིན་མཇལ་ཡོང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། जय हिंद, जय भारत, जय टिबेटन। ཁེ། བཀྲ་ཤིས་བདེ་ལེགས་ཚང་མ།